ཡོད་པ། ང་ཚོ་བསྡུས་གྲྭའི་ནང་ན་ཆོས་གསུམ་འགྲོ་གི་རེད། འདི་ལ་ཆོས་གསུམ་འགྲོ་གི་མ་རེད། འདི་གཉིས་བར་གྱི་འབྲེལ་བ་ལ་སྤྱི་བྱེ་བྲག་གི་ཆོས་གསུམ་འདི་རྩ་ནས་འགྲོ་གི་མ་རེད། བྱས་ཙང་། ག་རེ་རེད་ཟེར། འོ་ན་དེ་ག་འདྲ་རེད། ད་ཡང་ན་ཡིན་ན་ནི་བཞི་གསུང་གི་འདུག་མེད་མེད་ན་ནི་གསུམ་གསུང་གི་འདུག་ད་ཡང་སྙིང་ག་ཟེར་རེད་ཟེར་ན། འོ་ད་ང་རང་གི་བསམ་བློ་བཏང་ཟེར་གི་རེད་པས། འདི་འདྲའི་གསལ་པོ་འདི་འདྲ་ད་མི་འདུག་ཨ། ངས་ཟེར་ན་འདི་སྐྱོན་ཡོད་མ་རེད། འདི་ས་བོན་རེད། ཡིན་པ། དཔེར་ན་ཁ་སང་རྟགས་རིགས་དྲི་བ་གསུམ། མངོན་སུམ་རྟགས་ཀྱི་ནང་དོན་དེ་རྟགས་རིགས་དྲི་བ་གསུམ་རྩ་བ་སྡོང་པོ་གསུམ་ལ་བཞག་སོང་བ་དེ། ཡང་བཤད་རྒྱུད་ནས་རྟགས་རིགས་ག་རེ། མངོན་སུམ་རྟགས་ཀྱི་སྐོར་ལ་ནང་དོན་གཙོ་ཆེ་བ་ག་ཚོད་ཡོད། ངེས་པ་དངོས་དོན་བརྟག་པ། སྤང་བླང་མུ་བཞིར་བརྟག་པ། ངག་ཡོད་སྐྱོན་གྱིས་བརྟག་པ་གསུམ་ག་ལ་བཞག་པ་རེད་པ། ད་འོ་ན། རྟགས་རིགས་དྲི་བ་གསུམ་རེད། བཤམ་མི་གི་རེད་ཟེར་ན། རྟགས་རིགས་དྲི་བ་གསུམ་དེ་ལྟ་ཚུལ་གསུམ་རེད་པ། མ་གི་ཡིན་པ། ལྟ་ཚུལ་གསུམ། ལྟ་ཚུལ་ལྟ་དང་རེག་དང་དྲི་བ་གསུམ་ཟེར་ཡིན་པ། ཆུང་ཆུང་ཅིག་སྐྱིད་མི་གི། བཤད་རྒྱུད་སླེབས་དུས་མི་གི། བྱེ་བྲག་པ་ཞེ་པོ་ཅིག་གི་སྒང་ལ་སླེབས་སོང་བ། འོ་ན་གང་རེད། ས་བོན་རེད། ས་བོན་ཁ་ས་ས་བོན་ཅིག་གི་མྱུ་གུ། དང་པོ་ཁོ་ལ་མྱུ་གུ། ལྗང་པ། སྡོང་པོ། ལོ་མ། སྙེ་མ། དེ་ནས་འབྲས་བུ། ག་ཟེར་བྱས་ནས་སྨིན་པ། ཁ་སང་ང་ཚོ་ས་བོན་གཅིག་གི་སྒང་ལ་མི་མངོན་པའི་ཚུལ་དུ་ཡོད་རེད་ཟེར་བྱས་ནས་ཡིན་པ། འོ་རྐྱེན་འཕྲད་ན་ཡོང་གི་ཡོད་རེད། དེ་བཞིན་དུ་འདི་ལ་ཡང་གཙོ་ཆེ་ཤོས་ཀྱི་འདི་རེད། བྱས་ཙང་ངས་བསམ་ན་མ་གིས་ག་རེ་བྱས་ནས་གསུམ་གསུངས་པ་རེད་ཟེར་ན། རྒྱུ་ངོ་མ་བྱེད་དུས་བྱེད་ཚུལ་དེ། རྐྱེན་བྱེད་ཚུལ་དེ། རྐྱེན་བྱེད་ལུགས་བྱེད་སྟངས་བྱེད་པའི་ཚུལ་དེ་གསུམ་རེད། སྐྱེད་བྱེད་ཀྱི་རྐྱེན་བྱེད་པ་འགའ་ཤས། འགའ་ཤས་གསོག་སྟངས་རྐྱེན་བྱེད་པ། འགའ་ཤས་ག་རེ་བྱས་སོང་། སློང་རྐྱེན་དེ་མ་ཐག་རྐྱེན་བྱེད་པ། བྱེད་ཚུལ་གསུམ། བྱེད་མཁན་ག་རེ། བྱེད་མཁན་བཞི། མ་གིའི་སློང་རྐྱེན། སྐྱེད་བྱེད་ཀྱི་སློང་རྐྱེན་དེ་ཡང་བཞི་རེད། གསོག་སྟངས་ཀྱི་སློང་རྐྱེན་དེ་ཡང་བཞི་རེད། དེ་མ་ཐག་རྐྱེན་སློང་རྐྱེན་དེ་ཡང་བཞི་རེད། བཞི་གང་རུང་གཅིག་གམ་གཉིས་འམ་གསུམ་མམ་བཞི་ཀ་བྱེད་པ་ལ་སོགས་པ་སྣ་ཚོགས་ཡོད། དེ་བྱས་ན་ད་གྲོལ་ཚར་རེད། སྤྱི་བྱེ་བྲག་དང་སྤྱི་དང་མདོར་བསྟན་དང་རྒྱས་བཤད་དེ་དེ་ཚོ་ཁ་གཡར་བའི་སྐད་ཆ་རེད་ཨ། འགྲེལ་བཤད་རྒྱག་མ་ཐུབ་དེ་ཁ་གཡར་ནས། སྤྱི་བྱེ་བྲག་ཟེར་དུས་ག་ས་ག་ལ་སྦྱར་གྱི་རེད། སྤྱི་བྱེ་བྲག་འགྲོ་བ་བྱུང་ཆོས་གསུམ་འགྲོ་དགོས་རེད་ད། རེད་པ། ག་རེ་ཟེར། སྤྱི་དེ་ཡིན་ན་ཆོས། ཁྱེད་ག་རེ་ཟེར་ཟེར་ན་གསུམ་གྱི་ཡོད་པ། ཁྱོད་ཡིན་ལ་ཁྱོད་ཡང་ཡིན་ཟེར་གསུམ་གྱི་ད་ངས་ལ་ཡག་པོ་དྲན་མ་སོང་། ཆོས་གསུམ་ཡོད་དེ་འགྲོ་གི་རེད། འོ་དེ་འགྲོ་གི་མ་རེད། ག་པར་འགྲོ་གི་རེད། རྒྱུ་ནི་རང་འགྲོ་གི་རེད། སྤྱི་དེ་ཇི་ལྟར་ཇི་ལྟར་ཡོད་མ་རེད་ད་དེ། འོ་ཡ། བྱས་ཙང་འདི་ཨ་ལས་བསྐྱར་སྦྱོང་བྱེད་ཨ། ཁ་ས་འདུག་སེ་ཞུས་པ་ཡིན་པ། བསྐྱར་སྦྱོང་བྱེད་དུས་ཁ་ས་འདུག་སེ་བྱས་ནས་ཞུས་པ་རེད། དེ་དོན་ཟས་སྤྱོད་བཞི་དེ་ད་ང་ཚོས་ད་གཙོ་ཆེ་བ་རེད། འདི་རེད་པ། འོ་གཙོ་ཆེ་བ་བཞིའི་ཁ་ལ་དེ་ཡོངས་སུ་རྫོགས་པ་འདུས། རྐྱེན་བྱེད་མཁན་བཞི་བགྲངས་ནས་མེད། བྱེད་ཚུལ་གསུམ་ཡིན། འོ་འདུག་སེ་བྱས་ནས་གོང་དུ་སོང་བ་བྱས། ད་དེ་ནས་འཇུག་སྒོ་གཉིས་པ་དེ་འཇུག་སྒོ་རེད། ཁ་ས་འཇུག་སྒོ་པ་ལ་དྲངས་ཤིང་ཤ་ལ་འཇུག་སྒོ་འཇུག་སྒོ་ཟེར་ས་ག་ད་ག་ན་སྒོ་ཟེར་དུས་འཛུལ་ས་གི་སྒོ་ལ་ཅིག་ཅིག་འགྲོ་ས་གི་ཕར་འགྲོ་ས་ཅིག་གི་སྐད་ཆ་ལ་བཤད་པ་རེད་པ། བྱས་ཙང་ནད་ཡོང་དུས་ཁ་ས་དེ་ཡས་ཞུས་ཚར་བ་འདྲ་འདུག་འོ་པ་ལ་དྲངས། ང་ཚོས་དཔེར་ན་ལུས་ལ་ནད་དེ་འཇུག་ཡོང་དུས་ཙམ་པ་ལ། དེ་ནས་སྒོ་འཇུག་སའི་གི་སྒོ་དེ་ནི་རྣམ་པ། དེ་ནས་འཇུག་སྒོ་རྣམ་པ་དྲུག་བྱས་ནས་ང་ཚོས་དེ་ནས་དྲུག་གི་སྒང་ལ་བཞག་པ་རེད། འོ་འགའ་ཤས་པ་གི་སྒོ་ནས་པ་ལ་དྲངས་ནས་ཡོང་བ། འགའ་ཤས་ཤ་ལ་བརྒྱན་ནས་ཡོང་བ། འགའ་ཤས་རྩ་རུ་བརྒྱུད་ནས་ཡོང་བ། འགའ་ཤས་རུས་ལ་ཞེན་ནས་ཡོང་བ། འགའ་ཤས་དོན་ལ་གནད་ཀར་ཁ་ཐུག་ལ་བབས་པ། འགའ་ཤས་སྣོད་དུ་ཁ་ཐུག་ལ་ལྷུང་བ། རེད་པ། འོ་དེ་འདྲ་བྱས། འགའ་ཤས་འདི་འཇུག་སྒོ་ཡོངས་རྫོགས་ལ་ལྷན་ཅིག་ཏུ་ཡོང་མཁན་གྱི་ན་ཚ་སྡུག་པ་ཅན་དེ་འདྲ་ཡོད་ཀྱི་རེད། རེད་པ། ཤ་རུས་ཀུན་ལ་ཁྱབ་པ་ཟེར་མཁན་དེ་འདྲ། རེད་པ། འོ། ཕྱི་ཤ་པགས་ནང་དོན་སྣོད་བར་ཤ་རུས་ལ་སོགས་པ་ཐམས་ཅད་ལ་ཁྱབ་པའི་ནད་ཡང་ཡོད་རེད། དེ་འདྲ་བྱེད་དུས་མདོར་བསྡུས་ན་དྲུག་ཡོད་ཟེར་དེ་ཡི་ཁ་ས་གསལ་བར་བྱེད། ད་གནས་དེ། བད་ཀན་ཀླད་པ་ལ་དེ་སྟོད་ན་གནས། མཁྲིས་པ་མཆིན་མཁྲིས་ལ་དེ་བར་ན་གནས། རླུང་ནི་ལྕེ་སྐེད་ལ་དེ་སྨད་ན་གནས། བྱས་ཙང་འོ་དེ་ཁ་ས་ཞུས་པ་འདྲ་བོ་ད་ད་ལྟ་ཟེར་དུས་བ་གའི་སྐྱ་གོ་སྐྱ་གོ་ཡང་གོ་སྐྱ་གོ། གནས་དེ་ཡི་གཙོ་བོའི་དབང་གིས་གསུངས་པ་རེད་ད་ཟེར་ཡིན་པ། དེ་མ་གཏོགས་གཅིག་གིས། ཡང་ཁ་ཤས་འདིའི་ཚིག་ལ་ཞེན་ནས་རྩ་རྒྱུད་ཟེར་མཁན་དེ་རྩ་བ་མདོར་བསྟན་འདྲ་པོ་ཅིག་ཡིན་དུས་མགོ་སྨོས་པ་ཙམ་ཡིན་དུས་འདིའི་ཚིག་ལ་ཞེན་ནས་ཞེ་པོ་དེ་འདྲ་ཀླན་ཀ་རྒྱག་གི་བསྡད་པ་ཡིན་ན་ཁྱོད་རང་མགོ་རྨོངས་ཀྱི་རེད་ད། འདི་གཙོ་བོ་ཟེར་གྱི་ཡོད་རེད། གནས་དེ་ཡང་མཐའ་གཅིག་ཏུ་ངེས་པ་མ་རེད། མདོར་བསྡུས་ན་རླུང་མཁྲིས་བད་ཀན་གསུམ་དེ་ལུས་ཀྱི་སྟོད་སྨད་བར་གསུམ་ལ་མ་ཁྱབ་པའི་གནས་གཅིག་ཀྱང་མེད། འོན་ཀྱང་གཙོ་ཆེ་བ། རྒྱུ་ལ་བརྟེན་ནས་ཐོག་མར་གྲུབ་དུས་ཀྱི་ལུས་དེ་ཕུང་པོ་ཉིང་མཚམས་སྦྱོར་བའི་སྐབས་ལ་གྲུབ་ཡོང་དུས་ཕུང་པོ་དེ་ཡར་རྒྱས་ནས་ཤི་འཕེལ་བའི་གི་གནས་སྐབས་ལ་དེ་ནས་རླུང་མཁྲིས་བད་ཀན་གསུམ་དེ་གཙོ་བོ་གཙོ་བོ་ཆེ་བ་ག་ནས་ག་ནས་ཡོང་གི་ཡོད་རེད་ཟེར་ན་རང་གི་རྒྱུ་ལ་བརྟེན་པ་རེད་བ། རང་གི་ཆོས་ཉིད་མཚན་ཉིད་དང་མཐུན་པ་ལ་བརྟེན་ནས་སྟོད་སྨད་བར་གསུམ་གྱི་ཁྱད་པར་དེ་ཅུང་ཟད་ཡོད་རེད་བ། གཏི་མུག་ཀླད་པ་ལ་དེ་སྟོད་ན་གནས། རེད་བ། འོ་བད་ཀན་ཀླད་པ་ལ་དེ་སྟོད་ན་གནས། གཏི་མུག་ཟེར་བ་ནི་བྱིང་ཞིང་འཐིབས་པ་རྨོངས་པ། རྨོངས་པའི་ཆ་དེ་ཀླད་པ། བསམ་བློ་གཏོང་ས་དེ་གཙོ་བོ་དེ་ཡོད་དུས་དེའི་སྒོ་ནས་བྱེད་དུས་ཙམ་པར་ཀླད་པ་ལ་གཙོ་བོར་གནས་པ་ཡིན། མཁྲིས་པ་དེ་དེ་ནི་ཞེ་སྡང་ རེད་པ། ཞེ་སྡང་སྲོག་རྩ་ཁྲག་ལ་བརྟེན་ནས་གནས་ཟེར་གྱི་པ། འོ་དེ་གཙོ་ཆེ་ཆེ་དེ་མཆིན་མཁྲིས་ལ་སོགས་པ་བར་ན་གནས་པའི་རྒྱུ་མཚན་དེ་ནི་མཁྲིས་པ་དེ་བར་ན་ཡོད་ཟེར་གཙོ་ཆེ་བའོ། རླུང་ཞེས་པ་དེ་འདོད་ཆགས་ལ་སྐྱེས། འདོད་ཆགས་དེ་སྨད་ནས་ཡོང་བ་ལྟ་བུ་ཅིག་འོ་དེ་དུས་ཚོད་ན་སྨད་ལ་གནས་ནས་ནི། རེད་པ། ད་རུང་སོ་སོ་སོ་གི་གནས་ས་དེ་ནི་གི་ལུས་ཟུངས་ཀྱི་གྲུབ་ཆ་ཟེར་ན་དོན་ལྔ་སྣོད་དྲུག་གི་ཆ་ཤས་སྐད་ཆ་ཡང་ཡོད་རེད། ཁྲག་མཁྲིས་མཆིན་པ་བར་ན་ཡོད། རླུང་རུས་པ་གཙོ་ཆེ་བ་གཅིན་སྐོགས་ཀྱི་རུས་པ་དེ་ཆེ་ཤོས་ལ་ལྟེ་བར་ཅན་ཟེར་ག་དེ་འདྲ། འོ་དེ་ད་ག་ག་སི་འགྲེལ་བཤད་རྒྱག་ནས་འགྲིག་ཡིན་ན་ཡང་གཙོ་ཆེ་བའི་དབང་གིས་རེད་མ་གཏོགས་མཐའ་གཅིག་ཏུ་དེ་འདྲས་མ་རེད་ད། ག་ས་ག་ལ་གནས་ཀྱི་རེད་ད། འོ་དེ་ག་ས་རོབ་ཙམ་ཅིག་གོང་དུ་སོང་བ་བྱས། ད་གནས་དེ་རེད་ཨ་ལ། འོ་དེ་རུ་སླེབས་པ་འདྲ་འདུག་ག་ས། བཞི་པ་གནས། རེད་པ། དགུ་ཡོད་པ་ལས་བཞི་པ་དེ་གནས། གནས་བཞི་པ་དེ། ད་གནས་དེ་ཡང་ག་རེ་ཟེར་ཚེ་ད་ཆུང་ཡི་གེ་ཞུ་བ་ནང་བཞིན་ཡི་གེ་འོ་འཇོག་དགོས་རེད་ད། དབུ་མར་གོ་འཇོག་དགོས་བྱས། འོ་རེད། གནས་དེ་རེད་པ། གནས་ཚར་བྱས། ད་ལྔ་པ་རྒྱུ་ལམ། འོ་ལྔ་པ་རྒྱུ་ལམ་རེད་ད། ལྔ་པ་རྒྱུ་བའི་ལམ། ད་རྒྱུ་བ་ཟེར་དུས། འཇུག་པའི་སྒོ། བརྟེན་པའི་གནས། ག་རེ་ད་དུང་འགྲོ་བའི་ལམ་ཟེར། རྒྱུ་བའི་ལམ། རྒྱུ་བ་འགྲོ་བ་གཅིག་པ་ཡིན་པ། ལམ་ཁ་ཡོད་པ་རེད། འགྲོ་ས་རེད་པ། འོ་ད་དེ་ཚོ་ཡི་གཙོ་ཆེ་བའི་དབང་གིས་གསུང་དུས་ཙམ་པ། ད་རུས་པ་རྣ་བ་རེག་བྱ་སྙིང་སོགས་ལོང་། ཁྲག་རྔུལ་མིག་དང་མཆིན་མཁྲིས་རྒྱུ་མ་དང་། དྭངས་མ་བཤད་ཚིལ་རྐང་ཁུ་བཤང་གཅི་དང་། སྣ་ལྕེ་གློ་མཆེར་ཕོ་སྐྱེས་ལྒང་པ་རྣམས། ལུས་ཟུངས་མགྲིན་པ་དབང་པོ་དོན་སྣོད་ལྔ། རླུང་མཁྲིས་བད་ཀན་རྒྱུ་བའི་ལམ་དུ་བཤད། ད་འདི་འདུག་ཟེར་ཨ་ལ་མི་ནས་ཡག་ཅང་གོ་དེ་ད་ཁྱེད་རྣམ་པ་ད་སྦྱངས་ཚར་ཨ་ལ། ང་ཚོ་བསྐྱར་སྦྱོང་རང་རེད་པ། སློབ་མ་གཅིག་ལ་ཁྲིད་དགོས་བྱུང་ན་འདི་ཡག་གོ་རྟོགས་བྱས་ནས་ཤེས་ན་ཡག་པ་ཡོང་འདི། རྒྱུ་མཁན་གསུམ་ཡོད་རེད། རྒྱུ་མཁན། རེད་པ། རྒྱུ་མཁན་གསུམ་སུ་རེད་ཟེར་ན་རླུང་གིས་རྒྱུ་གི་རེད། མཁྲིས་པ་རྒྱུ་གི་རེད། བད་ཀན་རྒྱུ་གི་རེད། ག་པར་རྒྱུ་གི་རེད་ཟེར་ན་རྒྱུ་ས་ལ་ལྔ་ཡོད་རེད། ལུས་ཟུངས་ལ་རྒྱུ་གི་རེད། དྲི་མ་ལ་རྒྱུ་གི་རེད། དབང་པོ་ལ་རྒྱུ་གི་རེད། དོན་ལ་རྒྱུ་གི་རེད། སྣོད་ལ་རྒྱུ་གི་རེད་ཟེར་ན། འདུག་སེ་མི་ནས་ཡག་འགྲེལ་བཤད་རྒྱག་ན་གོ་བདེ་ཡ་ཡོད་རེད། ཡིན་ན་མ་བྱེད་དུས་ཨ་ལ་དབྱེ་བ་ཕྱེ་དཀའ་བ། ད་འོ་ན་དེ་ཡག་བྱས་ནས་ག་སེ་བྱས་ན་རེད་ཟེར་ན། ད་རླུང་གི་ལུས་ཟུངས་ཀྱི་སྒོ་ནས་ཆ་བཞག་ན་དེ་ནི་ཡིན་ན་མ་བྱེད་དུས་རླུང་གི་ལུས་ཟུངས་ཀྱི་སྒོ་ནས་བྱས་ན་རུས་པ་རེད། རེད་པ། རླུང་གི་དྲི་མའི་སྒོ་ནས་བྱས་ན་ག་པར་རེད། རེག་བྱ་ཟེར་ག་དེ་དངུལ་གྱི་ལྟ་བུ་ཅིག་ལ་ག་ལ་བཞག་གི་ཡོད་པ། རེག་བྱ་རེད་པ། དབང་པོ་དེ་ནི་རྣ་བ་རེད་པ། དོན་དེ་ནི་སྙིང་རེད་པ། སྙིང་དང་སྲོག་གཉིས་རེད་པ། སྣོད་ཡིན་ན་ལོང་རེད་པ། འོ་ཐུགས་ཡག་བྱས་ན་ལམ་སང་རྒྱག་གི་རེད་ད། རེད་པ། དེ་བཞིན་དུ་མཁྲིས་པ། རྒྱུ་མཁན་མཁྲིས་པ། རྒྱུ་ས་ལུས་ལྔ་ཡོད། རྒྱུ་ལམ་ལྔ། ལྔའི་ནང་ལོགས་ནས་མཁྲིས་པའི་སྒོ་ནས་བྱས་ན་ལུས་ཟུངས་དེ་ག་པར་རེད། ཁྲག་རེད། རེད་པ། ཁྲག་རང་ཡིན་པ་འདྲ། ཁྲག་རེད། དྲི་མའི་སྒོ་ནས་བྱས་ན་རྔུལ་དེ་རེད། རེད་པ། དེ་ནས་དབང་པོའི་སྒོ་ནས་བྱས་ན་མིག་དེ་རེད། དོན་གྱི་སྒོ་ནས་བྱས་ན་མཆིན་པ་རེད། རེད་པ། སྣོད་ཀྱི་སྒོ་ནས་བྱས་ན་མཁྲིས་པ། རྒྱུ་མ་གཉིས་ལ་འགྲོ་གི་རེད། འོ་འདུག་སེ་བྱས་ནས། ཡི་གེ་ལྔ་ལ་འགྲོ་གི་རེད་ཟེར་གྱི། ལུས་ཟུངས་དྲི་མ་དབང་པོ་དོན་སྣོད་ཟེར་བྱས་ནས་ལྔ་ལ་འགྲོ་ཡས་འདུག་སེ་བྱས་ནས་ཡག་བྱས། ད་བད་ཀན་ཡིན་ན། ལུས་ཟུངས་སྒོ་ནས་བྱས་ན་ད་བད་ཀན་ལ་འདི་ཙམ་མང་ང་ཡོད། བད་ཀན་རྒྱུ་ལམ་འདི་མང་ང་ཡོད། ག་རེ་ཟེར་ན་བད་ཀན་རྒྱུ་ལམ་འདི་གི་ལུས་ཟུངས་འདི་དྭངས་མ་རེད། ཤ་རེད། ཚིལ་རེད། རྐང་རེད། ཁུ་བ་རེད། རེད་པ། བཞི་ལ་འགྲོ་གི་འདུག་གས། ལྔ་འགྲོ་གི་འདུག་ག་ལྔ་ལ་འགྲོ་གི་འདུག་ག་ལྔ་ལ་བྱས། དྲི་མ་ཡིན་ན་བཤང་བ་དང་གཅིན་པ་གཉིས་ཀར་འགྲོ་གི་རེད་པ། དབང་པོ་ཡིན་ན་སྣ་རེད། ལྕེ་རེད། འདི་ག་རེ་ཟེར་ན་དོན་ཡིན་ན་གློ་བ་རེད། མཆེར་པར་འགྲོ་གི་རེད། ད་རུང་མཁལ་མ་ཡོད་རེད་གཤམ་དེ། སྣོད་ཡིན་ན་ཕོ་བ་རེད། རྐང་པ་རེད། འོ་འདུག་བྱས་རང་རང་སོ་སོ་ལ་འགྲོ་བའི་ལམ་དེ། ལུས་ཟུངས་དྲི་མ་དབང་པོ་དོན་སྣོད་ལྔ། འདུག་བྱས་ནས་ཡར་སྦྱར་སོང་ན་ཨེ་ལས་དང་པོ་ལ་ཡིན་ན་བྱེད་ཀྱི་རེད་མ་གཏོགས་ཡི་གེ་ཁ་ཐུག་ལ་ཡིན་ན་མར་བྱེད་ཡོང་དུས་ཡང་དེ་ཏིག་ཙམ་དེ་མ་ཚང་སྐྱོན་ཡོད་མ་རེད་ཨ། འོ་དེ་གསལ་པོ་བྱས་ནས་སོ་སོ་སོ་ལ་བྱས་ནས་གྲངས་ཀ་རྒྱག་རྒྱུ། ཁ་ཤས་ལ་རེ་རེ་ལས་མེད་པ། ཁ་ཤས་ལ་གཉིས་ཡོད། ཁ་ཤས་གསུམ་ཡོད། ཁ་ཤས་ལྔ་ཡོད། དེ་སོ་སོའི་རྒྱུ་ལམ་ཆོས་ཉིད་དང་མཐུན་པ་རེད་པ། རང་གི་མཚན་ཉིད་དང་མཐུན་པ། རང་གི་འགྲོ་ལམ་རྒྱུ་ལམ་ཡིན། འོ་དེ་རེད། བྱས་ཙང་ཞེས་པ་སྟེ་ནད་དེ་ཉིད་རྒྱུ་བའི་ལམ་ནི་རླུང་ལུས་ཟུངས་བདུན་གྱི་ནང་ནས་རུས་པ་ལ་རྒྱུ་བ་དང་། དབང་པོ་ལྔ་ཡི་ནང་ནས་རྣ་བ་ལ་རྒྱུ་བ། དྲི་མ་གསུམ་གྱི་ནང་ནས་རེག་བྱ་སྟེ་སྐྱི་དང་བ་སྤུ་ལ་རྒྱུ་བ། ད་སྐྱི་དང་བ་སྤུ་དེ་དོན་དག་འདི་འདུག་བྱས་ན་པགས་པ་མ་རེད་པས། འདི་ལུས་ཟུངས་མ་རེད་པས། དྲི་མ་མ་རེད་པས་ཟེར། དྲི་མ་མི་འདུག་གོ་ཟེར་ན་འདི་གཙོ་ཆེ་བ་རྔུལ་གྱི། སྐྱི་དང་པགས་པ་རྔུལ་ཐོན་ས་རེད་པ། དེ་རྔུལ་གྱི་སྒོ་ནས་བཞག་པ་རེད། བྱ་བ་དང་། དོན་ལྔ་ཡི་ནང་ནས་སྙིང་དང་སྲོག་གཉིས་ལ་རྒྱུ་བ་དང་། ད་སྙིང་སྲོག་གཉིས་ཟེར་དུས་ང་ཚོ་སྲོག་རྩ་དཀར་ནག་གཉིས་ཟེར་གྱི་ཡོད་རེད། སྙིང་སྲོག་ལོངས་ཟེར། སྙིང་སྲོག་ཟེར་དུས་ག་ད། དཔེར་ན། འདི་ག་རེ་ཁྲག་རྩ་ལ་ཆ་བཞག་པ་ཡིན་ན་ནི། ག་རེ་སྙིང་དང་། ཁྲག་རྩའི་སྡོང་པོ་གཙོ་བོ་དེ་འབྲེལ་བསྡད་ཡོད་པ། འོ་དེ་གཅིག་ལྟ་བུ་ཅིག་རེད། བྱེད་ལས་གཅིག་ལྟ་བུ། འོ་ཕ་ནང་འབྲེལ་ས་གནས་ཡི་གཅིག་ལྟ་བུ་བྱས་ཙང་སྙིང་སྲོག་ཟེར་བྱ་ལ་བཞག་སྙིང་སྲོག་ལ་རྒྱུ་བ་དང་སྣོད་བཅུད་དྲུག་གི་ནང་ནས་ལོང་ལ་རྒྱུ་བ་བཅས་རླུང་གི་རྒྱུ་ལམ་ཡིན། ད་དེ་ཚོ་རང་རང་སོ་སོ་གི་གནས་དེ་ཚོ་ཡང་དེ་ནི་ལོང་དེ་རླུང་གི་རང་བཞིན་ལྟ་བུ་ཟེར་ནས་རླུང་གི་གནས་ལྟ་བུ་ཡིན་པ་ན་ལོང་ལ་རླུང་ཉིད་གཙོ་བོར་བཟུང་ཟེར་བ་དང་། འོ་ད་དེ་འདྲ་བྱས་ན་རྒྱུ་ལམ་བསྟན་པ་དང་། མཁྲིས་པ་ལ་ནི་ལུས་ཟུངས་བདུན་གྱི་ནང་ནས་ཁྲག་ལ་རྒྱུ་བ་དང་། དྲི་མ་གསུམ་གྱི་ནང་ནས་ནི་རྔུལ་ལ་རྒྱུ་བ་དང་། དབང་པོ་ལྔ་ད་ཡིན་དུས་ཙམ་པ་བྱས་ཙང་། རྔུལ་ལ་འོ་ན་ད་ལྟ། རླུང་ཡང་རྒྱུག་གི་རེད། མཁྲིས་པ་ཡང་རྒྱུག་གི་རེད། དེ་སྐྱོན་མི་འདུག་བ། རེད་བ། སྐྱོན་མི་འདུག་ཁ་ཤས་ཚོས་ད་དེ་གཉིས་དེ་ནི་གཅིག་གི་ཁ་ལ་གཉིས་རྒྱུག་ཟེར། གཅིག་ཁ་ལ་གཉིས་རྒྱུག་ག་བ་ཟེར་དུས། མ་ལོ་ཁ་ལ་མོ་ཊ་གང་ཡང་རྒྱུག་འགྲོ་འདུག་མོ་ཊ་ཡང་རྒྱུག་འགྲོ། ཐོ་ལག་ཅིག་ཡང་འགྲོ། སྦག་སྦག་ཡང་རྒྱུག་འགྲོ་འདུག་གལ་ཡོད་མ་རེད་པ། དེ་ལ་རྒྱུག་རེད་པ། རེད་པ། ཧོ། དེ་ཚོ་སྐྱོན་གལ་མི་འདུག་ཁ་ཤས་ཡང་དེ་ཚོ་ཀླན་ཀ་བཙུགས་འདུག་གཅིག་གི་ཁ་ལ་གཉིས་ཙམ་གསུམ་ཙམ་དེ་འདྲ་ག་འདྲ་རེད། ཡང་ན་ཁ་ཁ་ཀྱང་གོ་བ་རེད། རེད་པ། སློབ་ཁང་ནང་ལ་དགེ་རྒན་ཡང་རྒྱུག་འགྲོ་འདུག་སློབ་ཕྲུག་ཡང་རྒྱུག་འདུག་མི་གཙང་སྦྲ་བྱེད་མཁན་ཡང་ཡོང་གི་འདུག་བ། གལ་མི་འདུག་བ། འོ་ཡ། དེ་ནང་བཞིན་བྱས་ན་སྐྱོན་ཡོད་མ་རེད་ཨ། འོ་དེ་བྱེད་དུས་ཙམ་པ་དེ་ཀྱག་ཐམས་ཅད་དེ་ནི། དོན་ལྔ་ག་རེ་ཟེར། དྲི་མ་གསུམ་གྱི་ནང་ནས་ནི་རྔུལ་ལ་རྒྱུ་བ་དང་། དབང་པོ་ལྔ་ཡི་ནང་ནས་མིག་ལ་རྒྱུ་བ་དང་། དོན་ལྔ་ཡི་ནང་ནས་དེ་ནི་མཆིན་པ་ལ་རྒྱུ་བ་དང་། སྣོད་དྲུག་གི་ནང་ནས་མཁྲིས་པ་དང་རྒྱུ་མ་ལ་རྒྱུ་བ་བཅས་མཁྲིས་པའི་རྒྱུ་ལམ་ལྔ་རེད་ཅེས། འོ་རེ་རེ་ལ་ལྔ་ལྔ་རེད། རེད་པ། བད་ཀན་ནི་ལུས་ཟུངས་བདུན་གྱི་ནང་ནས་དྭངས་མ། ཤ། ཚིལ། རྐང་། ཁུ་བ་ལ་རྒྱུ་བ་དང་། དྲི་མ་གསུམ་གྱི་ནང་ནས་ནི་བཤང་བ་དང་གཅིན་པ་གཉིས་ལ་བཤང་གཅི་ལ་རྒྱུ་བ། བཤང་བ་དང་གཅིན་པ། འོ་ད་དེ་རེད། ག་འདྲ་གཅི། བཤང་གཅི་གཅི། ཨོ་གོ་བ་ཅོག་གཅི་མ་རེད་པས་དེ་རེད། ཨོ། འོ་ད་འདི་ཡི་གེ་འདི་ཡི་འདུག་པ། དེ་འདྲ་འདུག་པ། དེ་ཚོ་རུང་གི་འདུག་མི་འདུག་ཟེར་བ་ཅི། ད་ཡིག་སུ་དེ་ཡི་གེ་འདི་དག་ཆ་ནོ། དབང་པོ་ལྔ་ཡི་ནང་ནས་ནི་སྣ་དང་ལྕེ་གཉིས་ལ་རྒྱུ་བ་དང་། དོན་ལྔ་ཡི་ནང་ནས་ནི་གློ་བ། མཆེར་པ། མཁལ་མ་ལ་རྒྱུ་བ་དང་། སྣོད་དྲུག་གི་ནང་ནས་ནི་ཕོ་བ་དང་མགར་མ་ལ་རྒྱུ་བ་བཅས་རྒྱུ་ལམ་15་ཡིན་ཟེར། ཨོ། རེད་པ། ལྔ་གསུམ་15། འོ་འདུག་སེ་རེད། ད་འདི་སྐྱོན་མི་འདུག་ཨ། ཁྱེད་རྣམ་པ་ལ་བལྟས་འདི་ཅིག་རེད། ང་ཚོ་བསྐྱར་སྦྱོང་རང་རེད། ད་ཡིན་ནའི་གོ་ཚོད་པོ་བྱས་ནས་བཤད། རེད་པ། ཨོ། ད་དྭངས་འདུས་རེད། ད་དྭངས་འདུས་འདི་ལ་ཁག་གསུམ་གྱི་བཟོ་ལྟ་ར་ཅིག་རེད། དུས། གནས། ན་ཚོད་གསུམ། རེད་པ། དྭངས་པའི་དུས། འོ་དེ་དྭངས་པའི་དུས་ཟེར་དུས། འོ་ན་ད་དེ་གསུམ་ལ་མ་པ་དྭངས་གི་མ་རེད་པས་ཟེར་ན་དེ་འདྲས་ད་མ་རེད་དེ། ཡང་དེ་ཡི་དྭངས་འདུས་དེ་ཡི་ག་གི་སྒོ་ནས་བཤད་སོང་། གཙོ་ཆེ་བའི་སྒོ། འོ་གཙོ་ཆེ་བའི་སྒོ་ནས་ཁྱད་ཆོས་ཡོད་པ་ཆོས་ཉིད་ཡོད་རེད་དེ་ལ། བྱས་ཙང་། རྒས་པ་རླུང་མེ་དར་མ་མཁྲིས་པའི་མེ། བྱིས་པ་བད་ཀན་མེ་ཡིན་ན་ཚོད་གཉན། ངད་ཅན་གྲང་བ་རླུང་གི་ཡུལ་ཡིན་ཏེ། སྐམ་ས་ཚ་གདུང་ཆེ་བ་མཁྲིས་པའི་ཡུལ། རླན་ཅན་སྣུམ་པ་བད་ཀན་ཡུལ་དུ་ཤེས། རླུང་ནད་དབྱར་དུས་དགོང་དང་ཐོ་རངས་ལྡང་། མཁྲིས་པ་སྟོན་དུས་ཉིན་གུང་མཚན་གུང་ལྡང་། བད་ཀན་དཔྱིད་དུས་སྲོད་དང་སྔ་དྲོ་ལྡང་། དེ་རེད། ད་དེའི་སྐྱོན་མི་འདུག་ཨ། དེ་ག་རེ་ཟེར་སོང་ན་དེ་ཡང་དེ་རེད། ག་རེ། ན་ཚོད་ཀྱི་དབང་གིས་བྱས་ན་རླུང་ལ་ག་རེ་ཁྱད་ཆོས་ཡོད་རེད། རེད་པ། དེའི་དབང་གིས་ག་དུས་ལྡང་ཆེ་བ་ཡོད་རེད། ཡུལ་གྱི་དེ་ནི་གནས་ས་གི་དབང་གིས་བྱས་ན་རླུང་། མཁྲིས་པ་བད་ཀན་སོ་སོ་ལ་ཁྱད་ཆོས་ག་རེ་ཡོད། རེད་པ། འོ་དེའི་དབང་གིས་དེ་ནི་དྭངས་འདུས་དེ་ག་འདྲ་བྱས་ན་ལྡང་ཆེ་བ་ག་རེ་ཡོང་གི་རེད། དེ་བཞིན་དུ་ག་རེ། དེ་ནི་དུས་ཀྱི་དབང་དུ་བྱས་ན། དུས་ཀྱི་དེ་ནི་རྒྱུ་བ་གི་དབང་གིས་ཕྱི་འབྱུང་བ་གི་ཁམས་ཀྱི་འཕེལ་འགྲིབ་དང་། རླུང་མཁྲིས་བད་ཀན་གསུམ་གྱི་རང་རང་གི་མཚན་ཉིད་དང་མཐུན་མ་མཐུན་གྱི་དབང་གིས་ལྡང་ཆེ་བ་ག་དུས་རེད། འོ་དེ་ཤེས་དགོས་རེད། ཆོས་ཉིད་ཤེས་དགོས་རེད་ད། རེད་པ། ཆོས་ཉིད་ཤེས། འོ། སྤྱིར་བཏང་གི་ཆོས་ཉིད་དེ་ཤེས། ཡིན་ན་ཡང་འོ་ན། ད་ལྟ་མ་ཚང་གཤམ་ལ་འོག་ལ་ཡོང་གི་རེད། དཔེར་ན་རླུང་ནད་དབྱར་དུས་དགོང་དང་ཐོ་རངས་ལྡང་ཟེར་དུས། འོ་ན་དབྱར་ཁ་རླུང་ནད་དབྱར་དུས་མ་གཏོགས་ལྡང་གི་མ་རེད་པས། རེད་པ། འོ་ན་དབྱར་དུས་བད་ཀན་ལྡང་གི་མ་རེད་པས། དབྱར་དུས་ལ་མཁྲིས་པ་ལྡང་སྲིད་ཀྱི་མ་རེད་པས་ཟེར་ན། སྲིད་ཀྱི་རེད། གཙོ་ཆེ་ཆུང་ཤེས་པ་རེད། རེད་པ། འོ་དེ་དཔྱད་དགོས་རེད། གཙོ་ཆེ་ཆུང་གཙོ་བོ། དེ་གཙོ་བོ་དེ་ཡོད་ཐག་ཆོད་རེད། རླུང་གི་ན་ཚ་ཡོད་མཁན་མི་དེ་འདྲ་ལ་རྒྱུན་རིང་པོ་ཡོད་མཁན་ལ་དབྱར་ཁ་སྡུག་རུ་འགྲོ་བ་དེ་གཏན་འཁེལ་རང་བྱས་འདུག་ད་དེ་ང་ནད་པ་མང་པོ་ནས་དེ་ཡོང་གི་འདུག་ཡིན་ད་ཡིན། དེ་ཆོས་ཉིད་ཤོར་ར་དེ་དེ་ཚད་མ་ཤེས་ཀྱི་རེད་ད་བས། དེ་འདྲ་ཆགས་པོ་བཤད་འདི་ཅང་མ་རེད། ཡིན་ནའི་ང་ཚོས་ཁོ་ཚོར་སྣང་ཐུབ་དང་མ་ཐུབ་ངོས་འཛིན་ཐུབ་དང་མ་ཐུབ་ང་ཚོ་སྨན་པའི་ཆུ་ཚད་ལ་རག་ལས་ཡོད་རེད་མ་གཏོགས་རིག་པ་ཁོ་རང་གི་ཆོས་ཉིད་དངོས་གནས་རང་ཤེས་ཡོད་རེད། མཁྲིས་པ་སྟོན་དུས་ཉིན་གུང་ལྡང་རྒྱུ་གཏན་འཁེལ་རང་བྱས་འདུག་བ། བད་ཀན་དཔྱིད་དུས་སྲོད་གཏན་འཁེལ་རང་བྱས་འདུག་བ། ཁོ་ལ་ཆོས་ཉིད་དེ་འདུག་བ། ཡིན་ན་མཐའ་གཅིག་ཏུ་མ་རེད་ད་ཡང་། རེད་བ། རྐྱེན་གློ་བུར་བ་འཕྲད་སོང་ན་རླུང་། ག་རེ། དབྱར་ཁ་མཁྲིས་པ་ལྡང་གི་རེད་ད། དབྱར་ཁ་བད་ཀན་ལྡང་གི་རེད་ད། འོ་འདུག་སེ། ཆོས་ཉིད། རེད་བ། སྤྱིར་བཏང་བ་དང་དམིགས་ཀྱིས་བསལ། བསྟན་བཅོས་ཀུན་ལ་ཤིན་ཏུ་གཅེས། རེད་བ། ག་རེ་ཟེར། སྤྱིར་བཏང་བསྟན་བཅོས་ངེས་པ་ལ། བྱེ་བྲག་སྟོབས་དང་ལྡན་པ་ཡིན། ཟེར་བཤད་པ་རེད། དེ་རེད་བ། མི་དེ་ག་རེ་དེང་དུས་ཀྱི་དཔེར་ན། མ་ག་སི་གིས་དེ་འདྲ་གསུང་བ་མ་རེད། 具体问题具体分析། རེད་བ། སྤྱིར་བཏང་གི་ཆོས་ཉིད་དང་དམིགས་བསལ་གྱི་ག་རེ། ཆོས་ཉིད་ཟེར་ནས་མ་བྱུང་ཁྱད་ཆོས་དེ་ཚོ་དབྱེ་བ་ཕྱེ་ནས་གོ་བ་ལེན་དགོས་རེད་ད། འདི་ང་ཚོའི་རེད་བ། ཆ་ཆ་རྐྱང་རེད་ཨ། འོ་ཡ། ད་དེ་ཨ་ལ་སྡོམ་གྱིས་ཞུས། རྩ་བའི་གོ་བ་ལེན་དུས་སློབ་མ་ཚོ་ལ་མ་ཁྱེད་རྣམ་པ་གིས་ངོ་སྤྲོད་གནང་དུས་དེ་འདྲའི་བྱས་ནས་མ། དངོས་པོའི་ཆོས་ཉིད་རང་མ་ངོ་སྤྲོད་གནང་དང་རེད་བ། བོད་གསོ་བ་རིག་པ་དེ་ག་འདྲ་འཇིག་རྟེན་ཁམས་ཀྱི་དེ་རེད་བ། ཕྱི་ནང་སྣོད་བཅུད་ཀྱི་ཆོས་ཉིད་བཤད་ཀྱི་རེད་བ། བྱས་ཙང་། ད་ཞེས་པ་དེ་ནད་དེ་ཉིད་ལྡང་བའི་དུས་ཤེས་པ་ནི་ཟེར། ལྡང་དུས། ཟེར་གྱི་རེད་པ། ལྡང་བའི་དུས་ཞེས་པ་ནི་བསྐལ་པ། དེ་ནི་རླུང་ལྷག་པར་ལྡང་བའི་མེ་ཡིན་པ་དང་། ད་དེའི་རྒྱུ་མཚན་མང་པོ་བཤད་ཡོད་རེད། དེའི་ཕལ་ཆེར་མང་པོ་ཅིག་རྒན་ལགས་འདིའི་ནང་ལོགས་ལ་གསུངས་མི་འདུག་འགྲེལ་ཆེན་རྣམས་ཀྱིས་དེ་ཚོ་ལ་དབྱེ་ཞིབ་ཞིབ་པོ་བྱས་ཡོད་རེད་ཨ། བསྐལ་པ་རླུང་མེ་ཡིན། རླུང་ལྡང་བའི་རྒྱུ་མཚན་ག་རེ་ཟེར་ན། ཨ་ལ་ང་ཚོ་གཅིག་དཔེ་མཚོན་ཅིག་བཤད་ན། ཨ་ར། རླུང་ཞེས་པ་དེ་ག་རེ་བྱ་བ་རེད། ད་ངོ་བོ་འདྲ་བྱས་ན་ནམ་རྒྱུན་ང་ཚོ། རླུང་ནད་ཕལ་མོ་ཆེ་ནི་ལུས་ཀྱི་ཟུངས་བཅུད་ཉམས་པ་ལའོ། ཡིན་པ། གོང་མའི་བར་གྱི་འདུག་གསུངས་ཡོད་པ་དེ་མ་ཚང་གོང་མའི་བར་བཞག་ནས་དེའི་དུས་རྒྱུད་ཁོ་རང་དགོངས་པ་ཡི་ད་ག་ར་ཡི་ད། རླུང་ཞེས་པ་དེ་ཟུངས་བཅུད་ཉམས་པ་རེད། རླུང་ནད་ཕལ་མོ་ཆེ་ནི་ཟེར་རོ་རེད། ཡང་ཕལ་མོ་ཆེ་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན། རླུང་ཟད་པ་ཡིན་ན། ལུས་ཀྱི་ཟུངས་བཅུད་ཉམས་པ་ཡིན་པ་ངེས་པ་ཡོད་པས། མེད། རེད་པ། ལུས་ཀྱི་ཟུངས་བཅུད་འཕེལ་ཡོད་ན་འཕེལ་གྱི་རེད་ད་རུང་། འོ་བྱས་ཙང་ག་རེ་ཟེར་ན། རླུང་རྒས་པ་ལ་ཡོང་ཡས་དེ། རྒས་པ་ཟེར་དུས་ལུས་སེམས། ལུས་ཟུངས་ཀྱི་སྟོབས་ཡོངས་རྫོགས་མར་བྲི་བའི་གནས་སྐབས་ལ་སླེབས་ཚར་རེད་པ། རྒས་པ་ཟེར་དུས་ད། བྱས་ཙང་། ལུས་ཀྱི་ཟུངས་བཅུད་སྟོབས་བྲི་བའི་གི་སྐབས་དེ་ལ་རླུང་ནད་ཕལ་མོ་ཆེ་ནི་ལུས་ཀྱི་ཟུངས་བཅུད་ཉམས་པ་ལའོ་ཟེར་དུས། ཁོ་ལ་ལྡང་ཆེ་བ་ཡོད། རྒན་གོག་ལ་རླུང་ལྡང་ཆེ་བ་ཡོང་དགོས་ཡའི་རྒྱུ་མཚན་ལུས་ཀྱི་སྟོབས་བྲི་ཚར་རེད། དར་མ་ཤ་དར་ཁྲག་དར་ཟེར་དུས། ལུས་ཟུངས་ཀྱི་སྟོབས་འཕེལ་བའི་རྒྱས་པའི་སྐབས་ཡིན་དུས་རླུང་། ད་དམིགས་བསལ་གནས་ཚུལ་ལ་རླུང་ལངས་ལངས་ད་ལངས་ཀྱི་རེད། ད་ཅིང་ཞུ་བ་ནང་བཞིན་རེད། དར་མ་ལ་རླུང་མི་ལངས་ག་བ་ཡང་། ད་ཆ་དར་མ་ཁ་ཤས་རླུང་ལངས་འདུག་བ། སྨྱོ་མཁན་དེ་འདྲས་འདུག་བ། ད་རུང་རླུང་ནད་སྙིང་རླུང་གི་དམིགས་བསལ་རེད་བ། སྤྱིར་བཏང་གི་ཆོས་ཉིད་བྱས་ནས་འདྲ་པོ་བྱས་ནས་བཞག་སོང་ན། ག་རེ་ཟེར་ནས་རྒས་པ་དེ་རླུང་ཤས་ཆེ་གི་རེད། དར་མ་མཁྲིས་ཤས་ཆེ་གི་རེད། བད་ཀན། བྱིས་པ་བད་ཀན་གྱི་ཤས་ཆེ་གི་རེད། འོ་དེ་ཆོས་ཉིད་དེ་བཤད་ཀྱི་ཡོད་རེད་བ། ཡིན་པའི་རྒྱུ་མཚན་འདུག་ཟེར། རེད་བ། འོ་དེ་བཞིན་དུ་ད་ཡུལ་ལ་ཡང་དེ་འདྲས་རེད། དུས་ལ་ཡང་དེ་འདྲས་རེད། རྒྱུ་མཚན་ཡོད་རེད། རེད་བ། དེ་ག་ལེ་ལ་སློབ་མ་ཚོ་ལ་དེ་བྱས། ཨ་ལ་ང་ཚོ་སོ་སོ་རང་རང་སོ་སོའི་ངོས་འཕྲོད་པ་བྱས། འོ་རྒས་པ་རླུང་མེ་རེད། དེ་བྱེད་དུས། རླུང་ལྷག་པར་དུ་ལྡང་བ་ཡིན་པས། ལྡང་བའི་མེ་ཡིན་པ་དང་ཟེར་དེ་ཁ་ཐུག་གོ་ར་གསུང་བ་རེད། ད་མ་ཚང་རྩ་རྒྱུད་ལ་དེ་འདྲའི་གྲངས་ཤིག་བྱས་ན་ཡིན་ནའི་པི་ཏི་ཙ་སྤུ་གུ་ལ་གོ་བ་ལེན་དུས་ཙམ་པ་ལ། རྒྱུ་མཚན་ཏི་ཙ་ཏི་ཙ་ཏི་ཙ་བཤད་ཐུབ་ན་ཡག་པོ་འདུག་དར་མ་མཁྲིས་ཤས་ཆེ་བ། ཤ་ཁྲག་རྒྱས་པ་རེད་བ། ལྷག་པར་དུ་ཡང་ཁྲག་མཁྲིས་ཀྱི་སྟོབས་འཕེལ་བའི་དུས་ཡིན་པས་ན། ཁོ་གཉིས་རྟེན་དང་བརྟེན་པ་ཕི་སའི་རྒྱུད་ཐབས་གཅིག་ཡིན་པ་རེད་བ། འོ་དེ་རེད། བྱས་ཙང་དེ་ནི་དར་མ་མཁྲིས་ནད་ལྷག་པར་ལྡང་བའི་མེ། བྱིས་པ་བད་ཀན་ལྷག་པར་ལྡང་། བད་ཀན་ས་ཆུའི་རང་བཞིན། བྱིས་པ་གཏི་མུག་ཟེར་ནས་ཉལ་ནས་རྐྱང་རྐྱང་བསྡད་མཁན། འོ་ད་དེ་འདྲའི་གི་དུས་ལྟ་བུ་ཡིན་དུས་ཚོ་བྱིས་པ་ལ་བད་ཀན་ལྷག་པར་ལྡང་བའི་མེ་ཡིན་ཏེ། སོ་སོར་གཉན་པ་དེ་ག་བ་གཉན་ན་གཉན་ཟེར་དུས་དེའི་སྐབས་ལ་ད་གནད་འགག་ཆེན་པོ་ཡིན་པ་ཟེར་དགོས་རེད་པས། དེའི་སྐབས་ལ་དེ་ནི་ཉེན་ཁ་ཆེན་པོ་ཡིན་པ་ལྟ་བུ་ཅིག་ལ་གཉན་པ། གཉན་པའི་ནད་དེ་ལྷག་པར་ལྡང་བ་ཡིན། ད་དེ་བཞིན་དུ་ཡུལ་ལྟ་བུ་ཅིག་ལ་བྱས་ན་ངེས་ཅན་གྲང་བ་རླུང་གི་རླུང་ནད་ལྷག་པར་དུ་ལྡང་བའི་ཡུལ་ཡིན་པ་དེ་ཡང་ད་ག་རེད་པ། ངེས་ཅན་གྲང་བ་རླུང་ཁོ་རང་རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་དང་གྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ། གྲང་བ་དེ་རླུང་གི་མཚན་ཉིད་རེད་པ། བྱས་ཙང་ངེས་ཅན་གྱི་རེད་པ། གྲང་མོ་དེ་འདྲས་འཁྱག་པོ་དེ་འདྲས་ཡུལ་ལ་སླེབས་ན་རླུང་ལྡང་གི་རེད་པ། མཚན་ཉིད་དེ་རེད་པ། གང་ལྟར་རང་གི་མཚན་ཉིད་ཡར་འཕེལ་ཡས་ཀྱི་རྒྱུ་རྐྱེན་འཕྲད་སོང་ན་ཁོ་ལྡང་ཆེ་བ་ཡོད་པ། འོ་དེ་ངེས་ཅན་གྲང་བ་རླུང་ལྷག་པར་ལྡང་བའི་ཡུལ་ཡིན་པ། སྐམ་ས་ཚ་གདུང་ཆེ་བ་མཁྲིས་པའི། མཁྲིས་པའི་མཚན་ཉིད་སྣུམ་ཆ་སྣུམ་ཞིང་ཚ་ཡང་ཞིང་མཁྲིས་རྣམས་འཁྲུ་ཞིང་གཤེར་བ་ཡིན། དེའི་མཚན་ཉིད་དང་མཐུན་པ་གི་ཡུལ་ཐུག་ན་ཁོ་ཆེ་བ་རེད། སྐམ་ས་ཡིན། ཚ་གདུང་། ཚ་བ་གདུང་ཟེར་དུས་ད་ཚ་བ་ཆེན་པོ་ཡོད་མཁན། འོ་དེ་འདྲ་ལྷག་པར་ལྡང་བའི་ཡུལ་ཡིན་པ། རླན་ཅན་སྣུམ་པ་བད་ཀན་ཡོད། བད་ཀན་ག་རེ་ཟེར། བད་ཀན་མཚན་ཉིད་སྣུམ་ཆ་སྣུམ་ཞིང་ཚ་ཡང་ཞིང་མཁྲིས་རྣམས་འཁྲུ་ཞིང་གཤེར་བ། མ་རེད། ག་ཟེར། བད་ཀན་མཚན་ཉིད་སྣུམ་ཆ། མ་རེད་གོ། བད་ཀན་མཚན་ཉིད་སྣུམ་ཞིང་བསིལ་བ་དང་ལྕི་རྟུལ་འཇམ་བརྟན་འབྱར་བག་ཅན་དུ་གནས། འོ་དེའི་མཚན་ཉིད་དང་མཐུན་པ་ཡིན་དུས་རླན་ཅན་སྣུམ་པ་བད་ཀན་ཡུལ་དུ་བཤད། སྣུམ་བག་དང་ལྡན་པ་རེད་བ། ད་སྣུམ་བག་སྣུམ་བག་ཟེར། སྣུམ་པ་ཟེར་དུས་ཡུལ་ལ་སྣུམ་པ་ཟེར་དུས་ག་འདྲ་ཅིག་ལ་གོ་གི་འདུག་ཡུལ་རླན་པ་ཟེར་མཁན་དང་སྣུམ་པ་ལ་ཁྱད་པར་ག་རེ་ཡོད། རླན་ཅན་སྣུམ་པ་ཟེར་འདུག་ག་སྣུམ་པ་ཁ་ཁ་བཞག་འདུག་ག་རླན་པ་ཟེར་ནའི་སྣུམ་པ་མ་རེད་པས། སྣུམ་པ་ཟེར་བས་རླན་པ་མ་རེད་པས་ཟེར་ན། དེ་ཚོ་ག་ཚོད་འགྲེལ་བཤད་སྐྱོན་གི་ཡོད། སྣུམ་པ་ཟེར་ནའི་རླན་པ་རེད། རླན་པ་ཟེར་ནའི་རླན་ཅན་སྣུམ་པ་བད་ཀན་ཡུལ་དུ་བཤད། སྣུམ་པ་བཤད་འདུག་ག་ག་རེ། འདི་ག་རེ། དུག་སེ་བཏང་ན་ཡི་ད་འགྲིག་གི་འདུག་འདུག་ག་རླན་ཅན་སྣུམ་པ་རེད་ད་ཟེར་ཅིག་ལབ་དྲག་ལ། འོ་རེད། རླན་ཅན་ངོ་མ་བསམ་ད་སྣུམ་པ་དེ་རླན་པ་ལ་ག་རེ་ཁྱད་པར་འདུག་ཁྱད་པར་ཡོད་རེད། རླན་པ་ཟེར་ན་བརླན་གཤེར་རང་རེད། སྣུམ་པ་ཟེར་ན་སྐྱེ་དངོས་རྩྭ་ཤིང་ལ་སོགས་པ་མང་བ་ཡོད་ས་དེ་ལ་སྣུམ་པ་ཟེར་གི་རེད། མི་ཚེ་རོས་ལྟ་ཡུལ་གླིང་ཡིན། རེད་བ། དཔེར་ན། སྐྱེ་དངོས་ཞེ་དྲག་ཡོད་མཁན་གྱི་དེ་འདྲའི་ས་ཆ་ལ་ད་ཡང་རླན་པོ་རླན་པ་ཡིན་པ་དེ་ཁ་ཁ་རེད། རེད་བ། ང་ཚོས་ནམ་རྒྱུན་ང་ཚོ་ཧ་ལུང་པ་འདི་སྣུམ་པ་འདུག་ཟེར་དུས་གང་ཡོད་རེད། གཙོ་དྲ། སྐྱེ་དངོས་འདུག་བ། ནགས་ཚལ་འདུག་བ། ལུང་པ་ཆུ་མང་པོ་ཡོད་ས་ལ་ལུང་པ་འདི་སྣུམ་པ་འདུག་ཟེར་གི་མ་རེད་མ་རེད། དེ་བཞའ་ཚན་ཞེ་པོ་ཅིག་ཡོད་འདུག་ཟེར་གི་རེད། རེད་བ། རེད་པ། འོ་དེ་ལ་ཁྱད་པར་ཡོད་རེད་ཅེས་གསུང་གི་འདུག་ཨ། རྒན་ལགས་འདུག་གསུང་གི་རེད་པས། སྣུམ་པ་དེ་ལ་གོ་རྒྱུ་ཡོད་རེད་ད། རེད་པ། ང་ཚོ་དཔེར་ན། ནགས་ཚལ་མང་པོ་ཡོད་ས་ལུང་པ་ད་ལྟ་གཤམ་ང་ཚོ་དཔེར་ན་རྩ་ཡུག་དང་ད་ལྟ་ང་ཚོ་ཀོང་པོ་རོང་མ་ཚོ་དང་གྲོ་མོ་རོང་དང་རོང་དེ་ཚོ་སླེབས་དུས་ཀྱི་ཅིག་གི་འདྲ་གི་མི་འདུག་བ། ཆུ་ཡོད་པ་དེ་བརླན་གཤེར་རེད་དེ། ཡང་ནགས་ཚལ་ཡོད་ས་ལ་ཨ་ལེ་ད་ལྟ་དེ་འདྲའི་སྐད་ཆ་བྱས་ན་ཡང་ཆེ་ཟེར་མཁན་ཡང་ལུང་ཟེར་མཁན་དེ་སྐད་ཆ་མང་ང་ཡོད་རེད་ཟེར་གི་འདུག་བ། འདུག་བ། 热带雨林 རེད་བ། ཁ་ཤས་རེད་བ། ད་འདི་ད་ཨ་ལེ་ཚ་བ་ཡོད་པའི་སྐད་ཆ་རེད་ད། ད་རུང་འོ་རེད་དེ། ག་ད་སྣུམ་པ་ཟེར་མཁན་དེ་འོ་འདུག་སེ་བྱས་ན་གོ་བ་ཡོད་རེད་ད། ཚིག་རེ་རེ་བཞིན་དུ་བྱས་ན། འོ་འདི་བྱེད་དུས་ཙམ་པ་དེ་ནི་རླན་ཅན་དང་སྣུམ་བག་བད་ཀན་ལྷག་པར་དུ་ལྡང་བའི་ཡུལ་ཡིན་པ་སྟེ་དེ་གསུམ་དང་། རླུང་ནད་དུས་བཞིའི་དབང་དུ་བྱས་ན་དུས་བཞིའི་ནང་ནས་དབྱར་དུས་དང་། དེ་ནས་ཉིན་ཞག་གཅིག་གི་ནང་ནས་དགོང་དང་ཐོ་རངས་ལྡང་བ་དང་། མཁྲིས་པ་དུས་བཞིའི་ནང་ནས་སྟོན་དུས་ལྡང་བ། དེ་ནས་ཉིན་ཞག་གཅིག་གི་ནང་ནས་བྱས་ན་ཉིན་གུང་དང་མཚན་གུང་ལྡང་བ། བད་ཀན་དུས་བཞིའི་ནང་ནས་ནི་དཔྱིད་དུས་སུ་ལྡང་བ་དང་། ཉིན་ཞག་གཅིག་གི་ནང་ནས་ནི་སྲོད་དང་སྔ་དྲོ་ལྡང་བ་བཅས། དེ་ནས་ལྡང་བའི་དུས་དགུའོ། འོ་དེ་གསུམ་གསུམ་དུ་དགུ། རེད་པ། རླུང་ལ་ན་ཚོད་ཡུལ་དུས་གསུམ། མཁྲིས་པ་ལ་ན་ཚོད་ཡུལ་དུས་གསུམ། བད་ཀན་ལ་ན་ཚོད་ཡུལ་དུས་གསུམ་བྱས་པ་དགུ་ཡིན། ད་གཤམ་གྱི་དེ་ཚོ་དཔེར་ན་དགུན་ག་ར་དུས་ཀྱི་དབང་དེ་ལས་དེ་དང་དེ་འདྲ་བ་གི་འགྲེལ་བཤད་ཞེ་དྲག་རྒྱག་རྒྱུ་ཡོད། རེད་པ། དུས་ཀྱི་ཁོར་ཡུག་འགྱུར་བ་བྱས་ཙང་ང་ཚོས་འདི་ག་རེ་ཟེར་ན། ཕྱི་ཡུལ་གྱི་ཆ་རྐྱེན་ཁོར་ཡུག་ལ་བརྟེན་ནས་ནང་བཅུད་ཀྱི་སེམས་ཅན་གྱི་འབྱུང་བ་གི་ཁམས་དེ་འཕེལ་འགྲིབ་འགྲོ་ཡ་དེ་ང་ཚོའི་རྩ་དོན་རང་ཡིན་པ། བྱས་ཙང་ཇི་ལྟར་ཕྱི་རོལ་ཇི་བཞིན་ནང་། བྱས་ཙང་ང་ཚོས་བོད་སྨན་གྱི་སྨན་རྩིས་གཉིས་ཟུང་འབྲེལ་རེད། རྩིས་ཡིན་གཅིག་མིན་གཅིག་ཤེས་དགོས་རེད། རྩིས་ཤེས་དགོས་རེད། རྩིས་སྦྱང་དགོས་རེད་ཟེར་རྒྱུ་མཚན་ག་རེ། དེ་ཚོ་རེད། འོ་དེ་ཚོ། རྩིས་ཀྱིས་ག་རེ་བལྟ་ཡོད་རེད། ཕྱི་ཁོར་ཡུག་དེ་འབྱུང་བ་འཕེལ་འགྲིབ་ཀྱི་ཆོས་ཉིད་བཤད་ཀྱི་འདུག་ག། སྨན་གྱིས་ག་རེ་བཤད་ཀྱི་འདུག། ནང་བཅུད་ཀྱི་སེམས་ཅན་གྱི་ལུས་ཁམས་ཀྱི་ཆོས་ཉིད་བཤད་ཀྱི་འདུག་ག། ནང་བཅུད་ཀྱི་སེམས་ཅན་གྱི་ལུས་ཁམས་ཀྱི་དེ་ནི་འབྱུང་བ་གི་ཁམས་དང་ཉེས་གསུམ་ལ་སོགས་པ་གི་འཕེལ་འགྲིབ་ཀྱི་ཆོས་ཉིད་དེ་ཤེས་དགོས་ན། ཕྱི་འབྱུང་བ་གི་ཁམས་དེ་གི་ཤུགས་རྐྱེན་ངེས་ཅན་འདུག་ག། ང་ཚོ་ཕྱི་འབྱུང་བ་གི་འཇིག་རྟེན་དེ་ལ་བརྟེན་ནས་གནས་འདུག་ག། དེ་དང་ཉི་མ་གཅིག་སྐར་མ་གཅིག་གི་སྐར་ཆ་གཅིག་གི་ཁ་བྲལ་མ་རུང་བ་རེད་བ། རེད་པ། བྱས་ཙང་དེ་གཉིས་རྒྱུ་མཚན་དེ་དེ་རེད། རེད་པ། དེ་གཉིས་རྒྱུ་མཚན་དེ་དེ་རེད། རེད་པ། ང་ཚོ་སྐར་རྩིས་སྐར་རྩིས་གཉིས་ནམ་ཡང་ཁ་བྲལ་མི་ཡོང་བའི་རྒྱུ་མཚན་ཅི་རེད། ཁ་ཤས་ཁྱད་མཚར་དེ་འདྲ་བཤད་ཀྱི་འདུག། ཁྱད་མཚར་དེ་འདྲ་མ་བཤད་དང་། དངོས་ཡོད་གནས་ཚུལ་དེ་ཚོ་རེད་པ། རེད་པ། ཁ་ཤས་ཡང་སྨན་གཅིག་པོར་བྱས་ནས་བཤད་ཀྱི་འདུག། དེ་སྨན་གཅིག་པོ་མ་རེད། སྨན་གཅིག་པོ་ཚང་མ་ལུས་ཁུར་དེ། ཕྱི་འཇིག་རྟེན་ལ་བརྟེན་གནས་འདུག་པ་དེ། དེ་ཚོ་སྐར་རྩིས་ཀྱི་ནང་དོན་རེད་པ་དེ་ཚོ། ཡ་དེ་དུས་བཞི་དེ་མཁྲིས་པ་སྟོན་དང་ཉིན་གུང་མཚན་གུང་། ཉིན་གུང་དང་མཚན་གུང་དང་དེ་སྟོན་དང་དཔྱིད་དང་དཔྱིད་དག་གི་ཆོས་ཉིད་དེ་ཚོ་རྩིས་ཀྱིས་ཤེས་ཀྱི་རེད་པ། རྩིས་ཀྱི་འགྱུར་བ་ཤེས་ཀྱི་ཡོད་པ། སྔ་དྲོ་དགོང་ཞག་གསབ་སྦྱོང་ནང་ལ་རྩིས་རྒྱག་དུས་ཙམ་པ་འབྱུང་བ་གི་འཕེལ་འགྲིབ་བྱས་ནས་སྐར་མ་གི་ག་རེ་འགྲོ་གི་ཡོད། འགྱུར་བ་ག་རེ་འགྲོ། གཟའ་ག་པར་ཕུད་ཀྱི་ཡོད། སྐར་མ་སྐར་ཆ་བྱས་ནས་ཡིན་ནའང་ཚེ་གོང་ནང་ནས་རེ་རེ་བཞིན་དུ་འགྱུར་བ་འགྲོ་གི་ཡོད། ཞིབ་ཕྲ་བྱས་ན། འོ་འདུག་ཟེར། རེད་པ། ང་ཚོ་འདི་འདྲའི་དགོངས་པ་བཞེས་ན་ནི། སྣང་དག་ཁོ་རེ་ཡོད། ཁ་ཤས་ཡང་སྨན་སྐྱེ་ཡས་དེ་ཚོ་དེ་ཅིག་སྨན་སྐྱེ་ཡས་དེ་རེད། རྩ་ཆེ་རེད། ལུས་ཁམས་ཁོ་རང་འཇིག་རྟེན་ཁམས་ལ་བསྡད་འདུག་པ་དེ། ཕྱི་ལོགས་ཀྱི་གནས་ཚུལ་ལ་བརྟེན་ནས་ང་ཚོ་འགྱུར་བ་འགྲོ་དགོས་འདུག། རེད་པ། དཔེར་ན་ད་ལྟའི་དུས་སུ་ང་ཚོ་དེ་ཚོ་པགས་པ་དེ་ཚོ་གོན། གཡག་རོང་དེ་ཚོ་གོན། མ་གོན་དེ་དེ་ཨ་ལེ་དེ་ཕྱི་ལོགས་ཇུས་གཏོགས་བྱེད་ཀྱི་མེད་ན་དབྱར་ཁའི་གི་གོན་དང་དེ་ཡོང་གི་མི་འདུག་ག། གོན་རྐུབ་ལ་འགྲོ་རྒྱུ་རེད། དེ་ག་གི་ཆོག། འབྱུང་བ་ཁམས་མི་ཚུགས། ཕོ་ཅོག་དེ་དབང་ཆེ་འདུག་ག། སྣོད་དེ་དབང་ཆེ་འདུག་ག། བྱས་ཙང་ང་ཚོ་ཞེ་པོ་གོན་རེད་པ། མ་གོན་ན་གི་རེད། ཆག་གི་རེད་པ། ན་གི་རེད་པ་ཡང་། འོ་ཡ། འོ་འདུག་སེ་རེད་ཨ། དེ་ཚོ་ཐམས་ཅད་ཕར་ཏོག་ཙམ་རྒྱ་ཆེ་བ་བྱས་ནས་ཤེས་རྒྱུ་ཡོད་རེད། ད་དབྱར་ཁའི་དུས་སུ་ག་རེ་ཡོད། ཆོས་ཉིད་རེད་པ། དབྱར་ཁ་ཟེར་མཁན་དེ་ཆར་རླུང་། དབྱར་ཁ་ཟེར་མཁན་དེ་སྤྱིར་ནས་བྱས་ན་དབྱར་ཁ་ཐན་པ་བསྟན་པ་ཡིན་ན་ཚ་བ་ཞེ་པོ་ཡོད་པའི་གི་སྣང་བ་ཡོད་རེད་དེ། འབྱུང་བ་ཁམས་ངོ་ར་བྱས་ན་དབྱར་དུས་ཆར་རླུང་གྲང་བ་སྐྱེས་པའི་རྟགས། དབྱར་དུས་དེ་ལ་གྲང་བ་གཅིག་བྱས་སོང་ན་མ་ཚང་ང་ཚོ་འཇིག་རྟེན་གྱི་མི་གི་ཁ་སྐད་ལ་དབྱར་ཁ་རུས་འཁྱག་དགུན་ཁ་པགས་འཁྱག་ཤ་འཁྱག་ཟེར་གྱི་ཡོད་པ། ཨོ་དེ་ཚོ་ཡོད་རེད། ཡིན་ནའི་དབྱར་ཁའི་འཁྱག་པོ་དེ་ང་ཚོ་སྐབས་འགའ་རེ་ལ་ཚོར་སྣང་ཡོད་མ་རེད། ག་རེ་ཟེར་ན་སྤྱི་ཡོངས་ཀྱི་ཕྱི་ལོགས་ཀྱི་དྲོད་ཚད་དེ་ཆེན་པོ་བཟོ་ལྟ་ར་ཅིག་ཡོད་དུས་ང་ཚོའི་རྐང་མགོ་ལ་སོགས་པ་དེ་ཚོས་ལྷོད་གཡེང་བྱས། བྱས་ཙང་དབྱར་ཁ་རླུང་ལྡང་ཡས་དེ་ཆར་རླུང་གྲང་བ་སྐྱེས་པའི་རྟགས། དེ་ན་གྲང་བ་ཆགས་ཀྱི་ཡོད་རེད་ད། མངོན་དང་མ་མངོན་དེ་ཁ་ཁ་རེད། རེད་པ། ཨེ་ནི་དགོང་དང་ཐོ་རངས་ཀྱི་དུས་སུ་ལྟ་བུ་ཆགས་ཡོད་ན། དགོང་མོ་ལྟ་བུ་ཡིན་ན་དགོང་དགོང་ཟེར་དུས་ད། ཉིན་མོའི་ཟ་མ་ཟོས་ཚར་ནས་མ་ཅུང་ཟད་ཀྱི་ཞུ་བའི་གནས་སྐབས་ལ་སླེབས་པ་དང་གཅིག། གཉིས་ན་ནི། ཉིན་དང་དགོང་གི་དག་སེབ་ཀྱི་འབྱུང་བ་ཁམས་དེ་འཕེལ་འགྲིབ་ཀྱི་འགྱུར་བ་འགྲོ་བའི་གནས་སྐབས་དེ་ལ་རླུང་ལྡང་བའི་དུས་རེད། དགོང་མོ་ཟེར་དུས་ཉིན་མོ་དག་རེད་པ། ནང་ཉི་མས་ཀྱི་ཚོད་འཛིན་བྱེད་པའི་དུས་ཚོད་རེད་པ། ད་དེ་མར་བྱས་ས་རུབ་ཚར་དེའི་གི་སྐབས་ལ་སླེབས་ཡོང་དུས་ཙམ་པ་ལ་དགོང་མོ་ཟེར་ཡོང་དུས། ཨ་ནི། ཟླ་བའི་ཁམས་དེ་འཕེལ། གྲང་བའི་ཁམས་དེ་འཕེལ། ས་ཆུའི་རང་བཞིན་གྱི་ཁམས་འཕེལ་ཟེར་བ་རླུང་གི་རང་བཞིན་ཁམས་དེ་ཡར་རྒྱས། ཉི་མའི་སྟོབས་ཀྱི་རང་བཞིན་དེ་མར་བྲི་བའི་སྐབས་དེ་ལ་རླུང་ལྡང་བའི་དུས་ཅིག་ཐོ་རངས་ནི། ཁ་སང་ཟད་པ་གི་བཅུད་ཐམས་ཅད་ཡོངས་རྫོགས་ཐམས་ཅད་རྫོགས་པའི་དུས་ཚོད་ཡིན་དུས་ཁོག་པ་སྟོང་པར་སླེབས་པ་ཡིན་དུས་ལུས་ཟུངས་ཀྱི་ཆ་དེ་ད་རླུང་ག་ས་རླུང་ནད་ཕལ་མོ་ཆེ་ནི་ལུས་དེ་ཟུངས་བཅུད་ཉམས། འོ་བཅུད་ཟད་པའི་གི་དུས་ཚོད་ཡིན་དུས་ཐོ་རངས་ལྡང་། འོ་ད་དེ་འདྲ་ཅན་རེ་རེ་བཞིན་དུ་འགྲེལ་བཤད་རྒྱག་རྒྱུ་ཡོད་པ། འོ་དེ་ཚོ་ཡག་པོ་ཅན་ཤེས་རྒྱུ། ད་མ་ཚང་འདིའི་སྐབས་ལ་ད་ལྟ་འདི། དེ་ནས་འདུག་བྱས་ནས་ཆོས་ཉིད་དེ་ངོ་སྤྲོད་བྱ་བ་རམ་འདི་ཚོ་ཐམས་ཅད་ཡོངས་རྫོགས་དེ་ག་ནས་བཤད་ཀྱི་རེད། ནད་ཀྱི་རྐྱེན་གྱི་སྐབས་ལ་བཤད་ཀྱི་ཡོད་པ། སྲོག་ལྡང་གི་རྒྱུ་རྐྱེན་སྐབས་ལ་བཤད་ཀྱི་ཡོད་པ། འོ་སྲོག་ལྡང་རྒྱུ་རྐྱེན་སྐབས་ལ་རེ་རེ་བཞིན་བཤད་ཀྱི་ཡོད་པ། ད་ཡིན་ནའི་དེ་ནས་རོབ་ཙམ་སློབ་མ་ལ་ངོ་སྤྲོད་གནང་དུས་གནང་དང་རེད་པ། ད་ཡིན་ནའི་དེ་ཞིབ་པོ་འགྲེལ་བཤད་རྒྱག་གི་བསྡད་ན་ད་ལྟ་སྤུ་གུ་ལས་དང་པོ་བ་ཅིག་ནི་ཀླད་པའི་ནང་ལ་དེ་ཚོ་གཅིག་ཀྱང་ཡོད་མ་རེད་ད། བྱས་ཙང་དེ་ལ་ཨ་ལ་ག་ལེ་ག་ལེ་མ་གཏོགས། བྱས་ཙང་སློབ་ཁྲིད་གནང་དུས་ཡིན་གཅིག་མིན་གཅིག་ཡུལ་དེ་ག་རེ་ཡིན། ཁྱོད་རང་བཤད་ས་གི་ཡུལ་གྱི་སློབ་མའི་བློ་སྟོབས་འདྲ་འདི་ག་ཚོད་ཡོད་དེ་ཀླད་པའི་ནང་ལ་ངག་ནས་ཨེ་ནི་བཤད་དགོས་རེད་ད། རེད་པ། འོ་ཡ། རླུང་ནད་དེ་དེའི་རྣམ་པ་དགུ་དེ་རེད་ཟེར་བྱས། འོ་ད་ཨ་ལ་དེ། ག་རེ་དེ་འགྲེལ་པ་དེ་བློ་སྣ་བཞི་པ་དེ། ཞེས་པ་སྟེ། ནད་དེ་ཉིད་ལྡང་བའི་དུས་ཞེས་པ་ནི་རྒས་པ་རླུང་ལྷག་པར་ལྡང་བའི་མི་ཡིན་པ་དང་། དར་མ་མཁྲིས་ནད་ལྷག་པར་ལྡང་བའི་མི། བྱིས་པ་བད་ཀན་ལྷག་པར་ལྡང་བའི་མི་སྟེ། ན་སོ། དེ་ནི་སོ་སོར། ན་སོ་སོ་སོར་མཉམ་པ་དེ་ལྷག་པར་ལྡང་བ་ཡིན། ངེས་ཅན་གྲང་བ་རླུང་ནད་ལྷག་པར་ལྡང་བའི་ཡུལ་ཡིན་པ་དང་། སྐམ་ས་ཚ་གདུང་ཆེ་བ་མཁྲིས་པ་ལྷག་པར་ལྡང་བའི་ཡུལ་ཡིན་པ། རླན་ཅན་སྣུམ་པ་བད་ཀན་ལྷག་པར་ལྡང་བའི་ཡུལ་ཡིན་པ་དེ་གསུམ། རླུང་ནད་དུས་བཞིའི་ནང་ནས་དབྱར་དུས་དང་། ཉིན་ཞག་གཅིག་གི་ནང་ནས་དགོང་དང་ཐོ་རངས་ལྡང་བ་དང་། མཁྲིས་པ་དུས་བཞིའི་ནང་ནས་སྟོན་དུས་དང་ཉིན་ཞག་གཅིག་གི་ནང་ནས་ཉིན་གུང་མཚན་གུང་ལྡང་བ། བད་ཀན་དུས་བཞིའི་ནང་ནས་དཔྱིད་དུས་དང་ཉིན་ཞག་གཅིག་གི་ནང་ནས་སྲོད་དང་སྔ་དྲོ་ལྡང་བ་བཅས་ལྡང་བའི་དུས་དགུ། འོ་དེ་ལ་ལྡང་དུས་དགུ་ཟེར་གྱི་ཡོད། ད་ལྡང་དུས་དགུ་དེ་ག་འདྲ་རེད་ཟེར་སོང་ན། སྐྱེས་པ་ཚེ་དབང་རྒྱལ་པོ་གི་མཚན་ཉིད་མཚུངས་པ་དང་ཟས་ཀྱི་ཞུ་ཚུལ་ལས་མཐུ་རྫོགས་པའི་དབང་གིས་སོ་ཞེས་གསུངས་ཤག་ཚིག་མདོར་བསྡུས་ཞེ་པོ་ཅིག་ད་ག་རང་རེད། མཚན་ཉིད་མཚུངས་པ་ག་རེ། རླུང་གི་མཚན་ཉིད་དང་། དབྱར་ཁའི་གི་འབྱུང་བ་གི་ཁམས་ཀྱི་མཚན་ཉིད་མཐུན་པ། རླུང་གི་མཚན་ཉིད་དང་། དེ་ནས་རྒས་པ། རླུང་མེ་མེ་གི་སྐབས་དེ་གི་འབྱུང་བ་ཁམས་ཀྱི་འཕེལ་འགྲིབ་ཀྱི་མཚན་ཉིད་མཐུན་པ། དུས་འདི་བྱས་རེད་པ། ཡུལ་ཡིན་ན་ག་རེ་བྱས་སོང་། ངེས་ཅན་གྲང་བ་གི་ཡུལ་དེ་གི་མཚན་ཉིད་དང་རླུང་གི་མཚན་ཉིད་མཐུན་པ། ད་ད་རུང་ག་རེ་ཟས་ཟོས་མ་ཟས་སྐབས་ཀྱི་དེ་ལ་འཇུ་དུས་ཀྱི་ཞུ་ཚུལ། ཟས་ཀྱི་ཞུ་ཚུལ་གྱི་དབང་གིས་ཞུ་ཚར་བ་དང་ཞུ་བཞིན་པ་དང་རེད་པ། ག་རེ་ཟས་སྐོམ་སྲོག་གི་རླུང་གིས་ལྟོ་བར་འཇུ། སྐོམ་གྱིས་ཤིག་ཅིང་སྣུམ་གྱིས་མནན་པར་བྱེད། ག་རེ་ཟས། དང་པོ་གང་བྱེད་ཟེར། ག་རེ་ཟེར་སྐོར་ལ་ཞུ་ཚུལ་སྐོར་ལ་བད་ཀན་འཕེལ་ཟེར་མཁན། བར་དུ་མཁྲིས་པ་དང་ཐ་མར་རླུང་འཕེལ་ཟེར་མཁན་ཞུ་བ། འོ་དེའི་གི་དོན་དག་གང་ལྟར་ཞུ་ཚུལ་གྱི་དབང་གིས་བྱས་པ་ཡིན། ཞེས་དེ་ནི་ལྡང་དུས་ངེས་པར་ཅན་ཡིན་པའི་རྒྱུ་མཚན་དེ་འདྲ་རེད་ཟེར་བྱས། ད་བདུན་པ་དེ་འབྲས་བུ་རེད་ཨ། འབྲས་བུ། འབྲས་བུ་ཟེར་བ་དེ་ནད་འདི་ལྡང་བ་ནས་ཀྱི་འབྲས་བུ་སྲོག་གཅོད་ནད་དགུ་ཟེར་བྱས་ནས་ད་དམིགས་བསལ་བྱས་ནས་དགུ་ཅིག་ཚུར་སྟོན་པ་རེད། ད་དེ་ག་རེ་ཟེར་ན་འཚོ་བ་གསུམ་ཟད་འདུ་བ་གཤེད་དུ་བབས། སྦྱོར་བ་མཚུངས་དང་གནད་དུ་བབས་པ་དང་། དུས་འདས་རླུང་ནད་སྲོག་ལྡན་བྱེད་པ་དང་། ཚ་བ་ལ་འདས་གྲང་བ་གཏིང་འཁར་བ། ཟུངས་ཀྱིས་མི་ཐུབ་རྣམ་པར་འཚེ་བ་རྣམས། འབྲས་བུ་སྲོག་གཅོད་ནད་དགུ་ཞེས་སུ་བཤད། འོ་ད་དེ་ག་རེ་ཟེར་ན་འབྲས་བུ་སྲོག་གཅོད་ནད་དགུ་ཟེར་མཁན་དེ་རེད། ད་དེ་འབྲས་བུ་ཟེར་དུས་གཞུག་དེ་གང་ལྟར་བཅོས་རྒྱུ་མེད་པ་གི་འབྲས་བུ་སྨིན་མཁན་ལྟ་བུ་ཅིག་ལ་གོ་གི་ཡོད་ས། ཞེས་པ་སྟེ། འབྲས་བུའི་དོན་བཤད་པ་ནི་འཚོ་བ་གསུམ་ཟད་པ་སྟེ། ད་ཚེ། ལས། བསོད་ནམས་གསུམ་ཟད་པ་ཟེར་ནས་གཅིག་གསུང་གི་རེད། ནམ་རྒྱུན་ཡང་མ་ཙམ་མ་ང་ཚོ་རྒྱུད་གཞན་དག་ནང་ལོགས་ལ་ཡང་དེ་ཡོད་ད་ལ་ག་རེ་ཟེར། ཕྱི་དེ་འདི་གསུངས་འདུག་ག་ཕྱིའི་ཟུངས་ཤ་ཟད་པ། ནང་གི་ཟུངས་དེ་ནི་གི་ག་རེ་ཟེར་ན། རྩ། ནང་གི་ཟུངས། ཨ་རེད། ནང་གི་ཟུངས་ཟས། ཟས་ཀྱི་དང་ག་ཉམས་པ་ལྟ་བུ་ཅིག་ལ་རེད། ནང་གི་ཟུངས་ཀྱི་ཟས་ཅི་ཡང་འཇུ་མི་ཐུབ་མཁན་ལྟ་བུ་ཅིག་ལ་ཟས་ཀྱི་དང་ག་ཉམས་པ་ལྟ་བུ་ཅིག་ལ་ཟས། སྲོག་གི་ཟུངས་རྩ་ཡི་ཤེད་ཟད་པ། འོ་དེ་འདྲ་ཡིན་པ། རྩ་ཡི་ཤེད་ཤོར་བ། དེ་རེད། ད་དེ་གོ་བ་གཉིས་ཀྱི་ནང་ནས་འགྲེལ་བཤད་རྒྱག་གི་ཡོད་རེད། དེ་གཉིས་ཀ་ཡོད་ཀྱི་རེད་དེ། རེད་པ། དངོས་སུ་ལུས་ཀྱི་སྒང་ལ་མཛུབ་ཐེལ་བཙུགས་ནས་བྱེད་དུས། ཤ། ཟས། ཟས་ཀྱི་དང་ག་རྩ་ཡི་རྒྱུ་བ། ཤེད་ཉམས་པ་ལ་སོགས་པ་དེ་ཚོ་བྱས་དངོས་སུ་མཛུབ་ཐེལ་བཙུགས་རྒྱུ། ད་ཡིན་ནའི་དེ་མ་ཡིན་པ་འཐུང་རྒྱུ་མེད་པ་ཟེར་ན་ཡང་འདྲ་འདུག་ཁོ་རང་ལ་ཡང་། ཚེ་ཡི་ཟད་པར་ཚེ་ཟེར་མཁན་དེ་ཟད་རྒྱུ་ཡོད་པ། ཁ་སང་ཡུན་པ་ཚེ་ཟེར་ན་ཡུན་ཡིན་པ། དུས་ཚོད་ཡིན་པ། ལུས་སེམས་གཉིས་ལྷན་ཅིག་ཏུ་འགྲོགས་པའི་དུས་ཚོད་དེ་ལ་ཚེ་ཟེར་ཡིན་པ། དེ་ལ་ཡང་བོད་ཀྱི་རིག་གནས་ནས་བྱས་སོང་ན་སོ་སོ་ལ་ཚེ་ཚད་ཡོད་ཟེར་ཡོད་རེད། ཚེ་ཡི་འཕེན་པ། ཚེ་ཡི་འཕེན་པ་སོ་སོ་ལ་ཚེ་ཚད་མེད་ན་ཡང་། ཕུང་པོ་ཉིང་མཚམས་སྦྱོར་དུས་ནས་རང་ལས་ཟེར་ཡོད་པ། རྣམ་ཤེས་ལས་དང་ཉོན་མོངས་ཀྱི་སྐུ་ལས་ཁོ་རང་གི་སྐབས་ལ། སོ་སོ་ལ་ཚེ་ཚད་ཅིག་ཡིན་ན་མ་ཏག་ཏག་ཡོད་པ་ཡིན་པ་རེད། བྱས་ཙང་ང་ཚོ་ཚེ་ཉི་ཟླ་ལྟར་མཉམ་པ། ཚེ་མཐར་ཕྱིན་པ་ཟེར་དུས་ཚེ་མཐར་ཕྱིན་པ་ག་ཚོད་རེད། ལོ་1000་རེད་པ་ཟེར་ན་མ་རེད། རང་རང་སོ་སོ་ལ་བསྐོས་པ་གི་ འཕེན་པ། མི་ནག་ཕུང་པོ་ཉིང་མཚམས་སྦྱོར་དུས་ཀྱི་འཕེན་པ་གི་ག་ཚོད་འཕེན་ཡོད་ནས་ཁོ་འཁྱོག་བ། ཁོ་ཡི་མ་བོ་ཁ་ཤས་པ་རུ་ནས་ཟ་གི་ཡོད་རེད། བར་ཆད་བྱས། འོ་དེ་ལ་ཚེ་རྫོགས་མི་འདུག་ཟེར་མཁན། ཨ་ཚོ་རྩིས་རྒྱག་དུས་ཟེར་གི་ཡོད་པ། ད་དེ་ཨ་ལ་ཡོངས་སུ་རྫོགས་པ་ད་དེ་གི་ཡོད་དམ་མེད་དམ་མི་ཤེས་དེ། ཚེ་རྫོགས་མི་འདུག་ཁ་ཤས་ཨོ་ཚེ་རྦད་དེ་རྫོགས་ཤག་ད་ད་ག་རེད་དུ་ཟ་ཅན་བློ་བདེ་བདེ་བྱེད་ག་ཅིག་རེད་བ། ཁ་ཤས་ཚེ་རྫོགས་མི་འདུག་བར་ཆད་རེད་ཤག་ཟ་ཅིག་རེད་བ། འོ་དེ་ལ་གོ་རྒྱུ་ཅིག་ཡོད་རེད། བྱས་ཙང་འདི་ལ་ཚེ། ད་དུང་ལས་ནི་ཞུས་མ་གོ་ཅིག་བསོད་ནམས་གསུམ་ཟད་དང་མ་ཟད། འོ་དེ་ག་འདྲ་དེ་ལ་འཚོ་བ་གསུམ་ཟེར་ནས་གོ་བ་གཉིས་ནས་ཡང་བྱས་ཨ། ད་གཞུང་མ་དེ་བྱས་པ་ཡིན་ན། ཕྱིའི་ཟུངས་ཤ་ཟད་དུས་ལུས་ཟུངས་ཡོངས་རྫོགས་ཉམས་ཚར་རེད་ཅེས་ལ་གོ་གི་ཡོད་རེད།